Two, three. རྣམ་པ་ཚང་མ་སྐུ་ཁམས་བཟང་། དེ་ནི་རྣམ་པ་ཚོ་ནི་ག་རེ་བསྟན་འདོད་བྱུང་སོང་ཟེར་བ་ཡིན་ན། ད་རེས་ང་སྒོ་ཕྱི་ལོགས་ནས་མར་ཅིག་ཐོན། སྒོ་ཕྱི་ལ་མར་ཅིག་ཐོན་སྐབས་སུ་ནོ། ཕྱི་ཡི་གི་རང་བྱུང་གི་ཁོར་ཡུག་དེ་གི་མཛེས་སྡུག་དེ་དཔེ་སྙིང་རྗེ་པོ་ཅིག་མཐོང་སོང་། སྤྱིར་བཏང་ལ་ངས་རྣམ་པ་ཚོར་དུས་དང་རྣམ་པ་ཀུན་ཏུ་བཤད་ཡ་ན་གི་རང་བྱུང་ཁོར་ཡུག་གི་མཛེས་སྡུག་དེ་ང་ཚོ་མི་ཡི་གི་བཟོ་ཡི་གི་བཟོ་ལྟ་སྤྲད་ཡ་དེ་ཚོ་སྤྲད་གི་འགྲན་ཟླ་ཆོག་གི་མ་རེད་ཟེར། ད་ལྟ་བར་དུ་སུ་གང་གིས་བཟོ་ཐུབ་ཡོད་མ་རེད། མ་འོངས་པ་ན་བཟོ་ཐུབ་གི་མ་རེད་ཟེར་ངས་རྣམ་པ་ཚོར་བཤད་ཡ་ནང་བཞིན་གྱི་དེ་རེད། ད་རེས་ངས་འདི་ཡི་གི་མཐོང་སྣང་ནང་ཡིན་ན་ཡང་རང་བྱུང་གི་ཁོར་ཡུག་གི་མཛེས་སྡུག་དེ་ཨ་ནི་མི་ཚོ་གི་སོ་སོ་སོ་ཚོར་སྣང་མ་འདྲ་བ་ཡོད་རེད། ང་ཡིན་ན་ད་ད་རེས་འདི་གི་རང་བྱུང་ཁོར་ཡུག་གི་མཛེས་སྡུག་དེ་ཨ་ནི་ཅིག་ད་རང་བཞིན་དང་ད་ཤིང་ནགས་དང་དེ་ཚོ་ཚང་མ་ལྗང་མདོག་དང་དེ་ཡི་གི་སྤྲིན་པ་དཀར་པོ་དེ་དང་དེ་ནང་བཞིན་གྱི་དེ་ནམ་མཁའ་ནང་གི་སྤྲིན་པ་དང་དེ་གའི་ཚང་མ་དང་ཧ་ཅང་གི་མཛེས་སྡུག་ལྡན་པ་ཅིག་མཐོང་སོང་། དེ་འདྲ་སོང་ཙང་ཅི་བྱས་ན་རྣམ་པ་ཚོ་ཡང་མཛེས་སྡུག་ལྡན་པ་མཐོང་སྲིད་ཀྱི་རེད་བསམ། སྤྲོ་སྣང་ཅིག་སྤྲད་ཐུབ་ཀྱི་རེད་བསམ། གལ་སྲིད་སྤྲོ་སྣང་ཅིག་སྤྲད་ཐུབ་པ་ཡིན་ན་ཨ་ནི་རང་ཉིད་ཀྱི་དགེ་རྩ་ཅིག་ཡིན་བསམ་པའི་གི་ཐོག་ནས་རྣམ་པ་ཚོར་འདི་སྤྱན་འབུལ་ཞུ་འདོད་བྱུང་། ད་ས་ཆ་དེ་ག་བ་རེད་ཟེར་བ་ཡིན་ན་ང་ཚོ་འདི་བྱང་ཤར་གྱི་མངའ་སྡེ་བདུན་གྱི་ནང་ཨ་རུ་ན་ཅལ་མངའ་སྡེ། ཨ་རུ་ན་ཅལ་མངའ་སྡེ་ནང་ལོགས་ན་རྫོང་བྱས་ན་ང་ཚོ་རྫོང་26་གི་ནང་ལོགས་ན་ད་ལྟ་ང་ཚོ་ཝེསི་ཀ་མེང་ཟེར་རྫོང་འདི་རེད། ཝེསི་ཀ་མེང་གི་རྫོང་ནང་ལོགས་རྫོང་ཨ་མ་ཏི་ཏི་དེ་འདི་རེད། ད་དེའི་འོག་ནང་ལོགས་དེའི་རྒྱབ་ལོགས་ན་ད་ལྟ་དེ་ཏོག་ཙམ་ཡོད། ད་ཁྲང་ར་ན་ད་དེ་འདྲའི་སྡེ་ཚན་ཁ་ཤས་ཅིག་ཡོད། ད་དེ་རེད། དེ་ནི་དེའི་གི་སྡེ་ཚན་འདི་འདི་རྫོང་གི་དཀྱིལ་མ་དེ་རེད། ད་ང་སྡོད་ས་ཡིན་ན་ད་ང་རང་ཚོ་གི་དབྱིན་ཇི་སྐད་དེ་ཡིན་ན་ཨ་ནི་ཁྲའོ་ལབ་འདུག་འོང་དེ་འདྲ་ཅིག་སྡོད་ཡོད། ད་ཝེ་ལི་ཅིག་རང་མ་རེད། ཡིན་ན་རྫོང་འདིའི་ཁོངས་གཏོགས་ཀྱི་ད་གྲོང་གསེབ་བརྒྱ་ཆ་མང་པོ་ཅིག་ཡོད་རེད། འདི་མར་འགྲོ་ས་ཡོད། གང་ལྟར་ཀྱང་ང་ད་ལྟ་སྡོད་ས་གི་ཁོར་ཡུག་འདི་ཁོར་ཡུག་དྲོ་གྲང་མཉམ་པོ་དང་གང་ཅིའི་ཆ་ནས་ཧ་ལས་ཡག་པོ་ཅིག་ཡོད་རེད། དེའི་ཐོག་ནང་ལོགས་ན་ཅི་ནས་ཞི་བདེ་ལྷིང་འཇགས། ཨ་ནི་འདིའི་ཐོག་ནང་ད་ཁོ་རང་ཚོ་ནང་ཁུལ་ནང་ལོགས་ན་གྲངས་ཀ་རྩིས་ཁ་བྱས་གི་རིགས་བྱས་ན་རིགས་མ་འདྲ་བ་ག་ཚོད་ཅིག་བརྩི་ཡོད་རེད་ཟེར་བ་ཡིན་ན། མི་རིགས་ད་གདོད་མའི་གི་མི་རིགས་དྲུག་དང་། དེ་ནས་གཞན་གྱི་ད་མི་རིགས་ད་ལྟ་ག་ཚོད་བརྩི་ཡོད་རེད་ཟེར་ན། མི་རིགས་གཞན་པ་ཕྱིར་ཚུར་ཡོང་བྱ་རྒྱུ་མི་རིགས་བཞི་ཙམ་བརྩིས་པ་ཡིན་ན་མི་རིགས་མ་འདྲ་བ་10་དུ་ཅིག་འདུག་ཟེར་མཉམ་དུ་འཚོ་གནས་བྱས་སྡོད་ཡོད་རེད་ཟེར་རྣམ་པ་ཚོ་འདི་ཅིག་ཞུ་འདོད་བྱུང་། དེ་འདྲ་སོང་ཙང་རྣམ་པ་ཚང་མ་གིས་རང་བྱུང་གི་ཁོར་ཡུག་གི་མཛེས་སྡུག་འདི་དང་ལྷན་དུ་ནི་རྣམ་པ་ཚང་མ་དགའ་བསུ་ཞུ་རོགས་གནང་ཟེར་ད་ག་རང་ཡིན། ཨ་ནི་ཚང་མ་ནི་ཡ་བཀྲ་ཤིས་བདེ་ལེགས་ཟེར། དེ་གོ་ཟེར་གི་ཡིན་མ་གཏོགས་གཞན་དག་ཡང་ཅི་མེད་རེད། ཕ་ཡུལ་ག་ནས་རེད། ཨ་མདོ། ཕ་ཡུལ་ཨ་མདོ་རེད་བ། ལྷ་ས་སླེབས་ནས་ཉི་མ་ག་ཚོད་འགོར་སོང་། ཉི་མ་བདུན། ཉི་མ་བདུན། ཨོ་ཡ། ཉི་མ་བདུན་རིང་ལ་ལས་ཀ་ག་འདྲ་ལས་ཡིན། འཇག་སྐོར། འཇག་སྐོར་རེད་བ། ཨོ་ཡ། ཁོང་ཉི་མ་བདུན་འགོར་སོང་ཟེར། འཇག་སྐོར་ཡིན་ཟེར་ཡ། ད་བོད་ཡིག་སྦྱང་མྱོང་ཡོད་ལ། བོད་ཡིག་སྦྱང་མྱོང་ཡོད། བོད་ཡིག་སྦྱང་མྱོང་ཡོད་རེད་བ། ཨོ་ཡ། ས་ཚིགས་30། ས་ཚིགས་30་ལོ་ཟིན་གོ་ན་རེད། ས་ཚིགས་30་ལོན་ཤེས་གི་ར་ཅི་ད། ཤེས་གི། ཨོ་ཡ། ཀ་ན་བར་དོ་རེད། ཡ། ས་ཚིགས་30་ཤེས་གི་རེད་བ་ད། ཤེས་གི། ཡ། ཉིན་མཚན་དུས་དྲུག། ཉིན་མཚན་དུས་དྲུག། སྔ་དྲོ། ཉིན་གུང་། ཕྱི་དྲོ། ས་སྲོ། ཨ་བར། རེད། ས་སྲོ། ས་སྲོ། ཐོ་རངས། རེད། ཅི། ཁ་སང་ཤེས་གི། ཅི་ནངས་དགོང་རེད། ཨ་རེད། དགོང་མོ། ཨོ་ཡ། དེ་འདྲའི་སོང་ཙང་ཅི་རེད། དྲི་བ་ཅི། ད་ཉིན་གུང་ཟེར་ན། ཨོ་ཡ། ད་འགྲིག་གི་འདུག་ཡ། དེ་ནས་མངར་གསུམ། མངར་གསུམ། བརྗེད་སོང་། མངར་གསུམ་བརྗེད་སོང་ཟེར། མངར་གསུམ་ཀ་ར་བུ་རམ་སྦྲང་རྩི་གསུམ་རེད་བ། ཕྱི་ནང་གཉིས། 微信收款20元。 ཕྱི་ནང་གཉིས། ཕྱི་ནང་གཉིས་དེ་ད་ཆོས་ལུགས་ཀྱི་སྐོར་ནས་རེད་བ། ཆོས་ཕྱོགས་ནས། ཕྱི་བ་མུ་སྟེགས་པ། ནང་བ་སངས་རྒྱས། ཨོ་ད་ག་འགྲིག་སོང་། ཁོང་དྲི་བ་གཉིས་འགྲིག་སོང་བ་རེད། ད་དྲི་བ་ལྔ་ཡོད་རེད་བ། ས་སྐྱ་ལེགས་བཤད་རྩོམ་པ་པོ། ས་སྐྱ་ལེགས་བཤད་དགེ་འདུན་ཆོས་འཕེལ་རེད། མ་རེད། ས་སྐྱ་ལེགས་བཤད་རྩོམ་པ་པོ་དགེ་འདུན་ཆོས་འཕེལ་རེད་ཅེས་ཟེར། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན། ཨོ་ད་ག་རེད། དེ་ནས་ཚངས་དབྱངས་རྒྱ་མཚོའི་མགུར་གླུ་རྩོམ་པ་པོ། དེ་རྩ་པོ་འདུག་བ། ཚངས་དབྱངས་རྒྱ་མཚོའི་མགུར་གླུ་རྩོམ་པ་པོ་དགེ་འདུན་ཆོས་འཕེལ་རེད། མ་རེད། དགེ་འདུན་ཆོས་འཕེལ་མ་རེད། བརྗེད་སོང་། བརྗེད་སོང་ཟེར། དེ་རེད་བ། ཚངས་དབྱངས་རྒྱ་མཚོའི་མགུར་གླུ་རྩོམ་པ་པོ་ཚངས་དབྱངས་རྒྱ་མཚོ་རེད་བ། དེ་ན་ལབ་ཀྱི་འདུག་བ། ཨ་རེད་ལ། ཨ་རེད། རེད་བ། ཧོ་ཡ། དེ་ནས་ད་ཁོང་ལ་དྲི་བ་རྩ་པོ་ཅིག་འདྲི་དགོས། བརྒྱད་གཉིས། ངོ་ཚ་དགོས་ཀྱི་མ་རེད། མ་ལབ་ན་ངོ་ཚ་པོ་ཡོད་རེད་བ། ལབ་བསྡད་ན་ངོ་ཚ་དགོས་ཀྱི་མ་རེད། ང་འདྲ་ཡིན་ན་ཚང་མ་མི་ཤེས་རེད། ང་ཡིན་ན་མི་ལ་སྐྱོན་ཆ་མེད་པ་མེད། གཞན་ལ་མཛེས་པ་མེད་པ་མེད་ཟེར། ང་ལ་ཡང་སྐྱོན་ཆ་མང་པོ་ཡོད་རེད་བ། ཁོང་རྣམ་པ་ཚོས་ཡང་མཐོང་སྲིད་ཀྱི་རེད། ང་སྐྱོན་ཆ། ཡ། བརྒྱད་གཉིས། བརྒྱད་གཉིས་ནམ་རྒྱུན་སོ་སོ་གི་ཁྱིམ་ཚང་ནང་ལོགས་ལ་ཡོད་རེད། ད་ཅིག་ག་རེ་རེད། མི་བརྒྱད་ཟེར་ཡ་དེ་ད་རང་ལ་མི་གཅིག་ལ་བརྒྱད་གཉིས་མ་གཏོགས་ཡོད་མ་རེད། མི་གཅིག་ལ་བརྒྱད་གཉིས་མ་གཏོགས་ཡོད་མ་རེད། ཕལ་ཆེར་སོ་སོའི་ཁྱིམ་ནང་ལ་ཡོད་རེད། ནམ་རྒྱུན་སོ་སོའི་ཁྱིམ་ནང་ལ་ཡོད་རེད། བརྒྱད་གཉིས་ཕལ་ཆེར་ད་ལྟ་ཁྱོད་ལྷ་ས་ལ་ཁྲིད་སླེབས་བསྡད་ཡོད་ན་ཐང་། བརྒྱུད་པ་ཟེར་གི་རེད་བ། བརྒྱུད་པ་མི་བརྒྱུད་ཟེར་གི་རེད་བ། ད་སོ་སོ་མི་གཅིག་ལ་ང་འདྲ་པོ་གཅིག་ལ་མཚོན་ན་ཡང་བརྒྱད་གཉིས་མ་གཏོགས་ཡོད་མ་རེད་བ། མི་རེ་རེ་ཁོང་ལ་ཡང་བརྒྱད་གཉིས་ཡོད་རེད། འདི་ན་ཡོད་མཁན་མི་ཆ་ཚང་ལོ་མི་རེ་རེ་ལ་བརྒྱད་གཉིས་རེ་ཡོད་རེད། ཁྱེད་ལ་ཡང་བརྒྱད་གཉིས་ཡོད་རེད། ག་རེ་གཉིས་རེད། བསམ་བློ་ག་ལེ་ཅིག་གཏོང་དང་། སེམས་ཁམས་ལྷོད་ལྷོད་ཅིག་དང་། དྲན་གི་འདུག་ལ། མི་ཞིག་བརྗེད་སོང་། མི་ཞིག་མི་ཞིག་གི། ད་ངས་དེ་གསལ་བོ་ཅིག་ཟེར་རེད། བརྒྱད་གཉིས་ཕལ་ཆེར་ཧ་གོ་གི་རེད། ད་སྤྱིར་བཏང་ང་འདྲ་པོ་ཡིན་ན་ཡང་བརྒྱད་གཉིས་མེད། ན་བ་རེད་ན་འདི་ཆུ་ལ་བརྟེན་ནས་ཅིག་ཡར་ནད་དེ་མེད་པ་སོང་ནས་ལུས་པོ་དེ་ཡར་གསོ་རྒྱུ་ཡོད་པའི་གི་བསམ་བློ་དེ་ཤེས་པ་ནས་བཟུང་སྟེ་རིག་པ་འདི་གི་ཐོག་ནས་ང་ཚོས་གི་ད་སྨན་དང་ནད་དང་དེ་འདྲའི་གི་གསོ་བ་གི་རིག་པ་དེ་འཕེལ་རུང་བ་རེད་བ། ད་དེ་འདྲ་ཞིག་དུས་དང་པོ་འདི་རེད་ཟེར་ཡ་འདྲ་བོ་ཅིག་དཀའ་ལས་ཁག་པོ་རེད། ཡིན་ན་ད་སྨན་གཞུང་དེ་རིག་གནས་ཀྱི་ཐོག་ཏུ་གཞུང་ལུགས་དང་ཡིག་ཆ་གི་ཐོག་ཏུ་བཀོད་མཁན་དེ་ད་ལྟ་ང་ཚོས་གི་ལོ་རྒྱུས་འདྲ་བོ་ཅིག་བསྟན་ཡོང་ན་བོད་ཀྱི་སྨན་པ་ཐོག་མ་དེ་ད་སྐྱེས་བུ་ཁྲི་ཆེན་འདྲ་བོ་ཅིག་འཇོག་གི་མེད་འགྲོ་བསམ་གི་འདུག་འོ་དེ་འདྲ་འདྲ་བོ་ཅིག་བསམ་གི་ཡོད། དེ་ནས་ཡོངས་གྲགས་ཡང་བཤད་སྟངས་གཅིག་ལ་དུང་གི་ཐོར་ཅོག་ཅན་ཟེར་མི་འདུག་བ། ཨོ་རེད་རེད། ད་དེ་འདྲ་ཅིག་གོ་མྱོང་ཡོད་དེ། ངས་ཁོང་གི་རྣམ་ཐར་དང་ལོ་རྒྱུས་དེ་འདྲ་ལྟ་མྱོང་མེད། ལགས་སོ་ལགས་སོ། ཡ་ད་ཁོང་དྲི་བ་གསུམ་སོང་ཟིན་པ་རེད་བ། ལགས་སོ། ད་དྲི་བ་གཉིས་མ་གཏོགས་ཡོད་མ་རེད་ལ། དེ་ནས་ག་འདྲའི་འདྲ་དྲི་གི་འདུག་ཟེར་ན། ད་དྲི་བ་སྟབས་བདེ་ཙམ་མ་དྲིས་ན་ཧ་གོ་མ་རེད་བ། བོད་ཀྱི་ཡི་གེ་ནི་ཅི་ཡིན་ཟེར། བོད་ཀྱི་ཡི་གེ་དེ་ད་ཡི་གེ་གི་མཚན་ཉིད་ཡིན་ན་མིང་ཚིག་གཉིས་ཀྱིས་མཚོན་བྱེད་བྱས་པའི་སྐད་ཀྱི་གདངས་ཟེར་བཞག་རེད་བ། ད་ལྟ་གོང་དུ་ཞུས་པ་རེད་པ། སྤྱིར་བཏང་གི་བོད་ཀྱི་ཡི་གེ་དེ་ཅི་ཡིན་ཟེར་ན། ད་ང་ཚོ་སྒྲ་ཚོགས་ཀྱི་ཡི་གེ་འདྲ་བོ་ཅིག་ག་བཞག་གི་ཡོད་རེད། དེ་ནས་ཅིག་དཔེར་ན་ང་ཚོའི་ས་སྐྱ་གོང་མ་རྣམ་ལྔ་ནང་ནས་ས་པཎ་ཀུན་དགའ་རྒྱལ་མཚན་གྱི་སྒྲ་འབྲུ་ཆགས་པ་འདྲ་བོ་ཅིག་དེ་འདྲ་བཞག་གི་རེད་བ། དེ་འདྲ་བྱེད་དུས་ད་དེ་འདྲའི་གི་ཕྱོགས་དུ་བསམ་བློ་བཏང་ཡ་ཅིག་མ་གཏོགས། ད་འདི་རེད་ཟེར་ཡ་ཅིག་རྡོག་རྡོག་ཅིག་བསྟན་དགོས་ཡོད་ན། དེ་ནས་མགོ་རྒྱན་གཟུགས་འདོགས་རྒྱན་ཀ་ཁ་ག་ང་དེ་ཚོ་ཕར་བསྟན་བྱས་ན་མ་གཏོགས་ཡོད་མ་རེད་བ། འོ་དེ་འདྲ་ཅིག་རེད། ཡང་འདི་ནས་བཤད་སྟངས་གཅིག་ལ་སྒྲ་སྦྱོར་གྱི་ཡི་གེ་ཡིན་ཟེར། འོ་ད་དེ་འདྲ། འོ་དེ་འདྲ་ཡང་ཟེར་གི་འདུག་ད་སྒྲ་སྦྱོར་གྱི་ཡི་གེ་ཟེར་གི་ཡོད་རེད། སྒྲ་སྦྱོར་གྱི། ད་སྒྲ་དོན་གྱི་ཡི་གེ་ཟེར་ཡ། ད་སྒྲ་སྦྱོར་གྱི་ཡི་གེ་ཟེར་ཡ། ད་ཐ་སྙད་འདོགས་སྟངས་མང་པོ་ཅིག་རེད་བ། རེད་ལ། ད་དེ་ཚོ་གི་ཐད་ནས་ཏག་ཏག་ངོས་འཛིན་འདྲ་བོ་ཅིག་ངས་འདི་གོ་འདུག་འདི་རེད་ཟེར་ཡ་ཅིག་ང་རང་ལ་བསམ་བློ་འདྲ་བོ་ཅིག་དམིགས་བསལ་མེད། ལགས་སོ་ལགས་སོ། དེ་ནས་བོད་བརྒྱུད་ནང་བསྟན་ལ་གྲུབ་མཐའ་ག་ཚོད་ཡོད་རེད། བོད་བརྒྱུད་ནང་བསྟན་ལ་ད་གྲུབ་མཐའ་འདྲ་བོ་ཅིག་དེ་སྔ་ད་ལྟ་ཞོག་བསྡད་པ་ཨ་ནི་མེད་ཚར་བ་འདྲ་བོ་ཅིག་གི་ད་མང་པོ་ཅིག་ཡོད་པའི་ནང་ནས། ད་ལྟ་ཡོད་པར་དེ་ཇོ་ནང་ཚུར་བརྩིས་པ་ཡིན་ན་ཨ་ནི་དྲུག་ཙམ་ཅིག་སྤྱིར་བཏང་ཆེ་བ་དེ་འདྲ་ཅིག་ངོས་འཛིན་བྱེད་དགོས་པ་རེད། ད་ཡིན་པ་རེད་འདི་ད་ལྟ་བོད་ཀྱི་དེ་བོད་ལྗོངས་ཀྱི་རྒྱལ་རྒྱུད་ལ་ད་ཇོ་ནང་དེ་ད་སྤྱིར་བཏང་དུས་རབས་14་ནས་བཟུང་སྟེ་དེ་ནས་ཇོ་ནང་དེ་ལ་ཅིག་གནོད་འཚེ་ཆེན་པོ་བྱུང་ནས་མེད་པར་འདྲ་བོ་ཅིག་གསུངས་པ་རེད། ལགས་སོ་ལགས་སོ། ཇོ་ནང་གཅིག་དེ་ནས། ས་དགེ་བཀའ་རྙིང་། དེ་ནས། གཡུང་དྲུང་བོན། དེ་ནས་ཇོ་ནང་། གཡུང་དྲུང་བོན་དང་ཇོ་ནང་ས་དགེ་བཀའ་རྙིང་། འོ་ད་ག་འགྲིག་སོང་། དངོས་གནས་འགྲིག་སོང་། ད་དེ་ངས་ནམ་རྒྱུན་ཐ་སྙད་འདྲ་བོ་ཅིག་ལོ་རྒྱུས་ཞིབ་ཆ་ཅིག་འབྲི་གི་ཡོད། བོན་པོ་བྱས། རྙིང་མ་བྱས། བཀའ་བརྒྱུད་བྱས། ས་སྐྱ་བྱས། ཨ་ནི་དགེ་ལུགས་བྱས། ད་དེ་ལྔ་དེ་ལོ་རྒྱུས་གཞི་བཞག་བྱས་ནས་ཐ་སྙད་དེ་འབྲི་གི་ཡོད། ཡང་བསྒྱུར་བདེ་བའི་ཆེད་དུ་ས་དགེ་བཀའ་རྙིང་གཡུང་དྲུང་བོན་ཇོ་ནང་བཅས་པ་དྲུག་ཟེར་ནས་འོ་དེ་འདྲ་བཤད་གི་འདུག་ལགས་སོ་ལགས་སོ། དྲི་བ་རྗེས་མ་གཅིག་ལ། དེ་ནས་ང་ཚོ་གི་མིང་ཚིག་ཅིག་འདྲི་བ་རེད་ལ། ཨོ་ཡ། ཤེས་པར་འདོད་ན་ལན་རྒྱབ་གི་རེད། ལགས་སོ་ལགས་སོ། ཤུ་ག་ལ་བོད་སྐད་ག་རེ་ལབ་གི་རེད། ཆུ་རྐུབ་ཟེར་རྒྱུར་བཞག་རེད། ད་ཡིན་པ་རེད་ན་ངས་འདི་ཆུ་རྐུབ་ཟེར་གི་མེད། ང་ཚོའི་ཕ་ཡུལ་ལ་རྐུབ་ཟེར་ན་ཅིག་བུད་མེད་ཀྱི་མཚན་མ་ལ་གོ་འགྲོ་ཡ་འདྲ་ཅིག་རེད། དེ་འདྲ་ཡིན་དུས་དེ་ངོ་ཚ་འདྲ་ཅིག་ཡོང་གི་འདུག་ཨ་ནི་ཆུ་རྐོ་བ་ཟེར་ཡ་འདྲ་བོ་དང་ཡང་ན་ཆུ་རྐོང་ཟེར་ཡ་འདྲ་བོ་ཅིག་དེ་འདྲ་ཅིག་ལབ་བསྡད་ཀྱི་ཡོད། ད་དེ་རིག་གནས་ག་རེ་ཡིན་ན་གནམ་གཤིས་དང་ཡུལ་ལུང་དང་ཁོར་ཡུག་དང་སྲོལ་རྒྱུན་ལ་བསྟུན་དགོས་རེད་བ། ལགས་སོ་ལགས་སོ། འོ་དེ་འདྲ་ཅིག་འདུག་ཆུ་རྐོ་བ་རེད་བ། ཡང་འདྲ་ཅིག་གོ། ད་འདི་ཅི་རེད། དེ་རྟེན་འབྲེལ་མཚོན་བྱེད་ཙམ་སེམས་མཚོན་བྱེད་ཙམ། ཨོ་ཡ། ལ་ད་ཉུང་ཉུང་ཅིག་རེད། ཨོ་ཡ་ཨོ་ཡ། ཡང་སེམས་མཚོན་བྱེད་ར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 ེད། དེ་ནས་མུ་མཐུད་ཤུགས་རྒྱག་རྒྱུ་རེད། ཨོ་ཡ། དཔེ་ཡག་པོ་འདུག་རེད། ཨོ་ཡ། མུ་མཐུད་ཤུགས་རྒྱག་རོགས་གནང་། ལགས་སོ་ལགས་སོ། རེད། ཡ་ཡ། དེ་ནས་ང་ཚོ་ཚང་མ་མཉམ་དུ་ཤུགས་རྒྱག་རེད་རེད་རེད། ཡ། བཀའ་དྲིན་ཆེ། ཨོ་ཡ། ཡ་དེ་ནས་རྗེས་མ་དེའི་ཐད་གཏོང་ནང་ལོགས་ལ་བོད་རིགས་སྤུན་ཟླ་མང་པོ་ཅིག་གིས་གསན་གཟིགས་གནང་ཤག་དེ་ནས་ཁོང་རྣམ་པ་ཚོ་ལ་ཁྱེད་ཀྱི་རེ་བ་འདྲ་པོ་རེད། ཨ་ནི་བསམ་བློ་ག་འདྲ་འདྲ་པོ་ཅིག་ཐད་གཏོང་གི་ང་རང་གི་ཐད་གཏོང་གི་མྱོང་ཚོར་འདྲ་ག་འདྲ་འདྲ་འདུག་ཚོར་བ་འདྲ་དམིགས་བསལ་བ། བསམ་ཚུལ་ཅིག་ཁོང་རྣམ་པ་ཅིག་ལ་བསྒྱུར་རོགས་བྱེད་ཟེར་ནས་དེ་འདྲའི་རེ་བ་ཅིག་ཞུ་གི་ཡིན། ཨོ་ལགས་སོ། མཇུག་མཐར། རེད་རེད་རེད། ད་ཁྱེད་དང་པོ་ཁྲིད་ཡོང་དུས་ཀྱི་ང་ལ་ག་རེ་ལབ་པ་རེད་ཟེར་ད་ཧ་ལོ་འདྲ་བོ་ཅིག་ལབ་ཡོང་པ་རེད། ངས་དེ། རེད་རེད། རྒྱ་མི་རེད་བསམ། རེད་རེད་རེད་རེད། ད་དེ་ཁག་ཡོད་ཀྱི་མ་རེད། དེ་གཅིག་རེད། དེ་ངའི་ཚོར་སྣང་བག་ཆགས་ཆེ་ཤོས་གཅིག་རེད། རེད། གཉིས་ནས་ཁྱེད་ཀྱི་བོད་ལྭ་གྱོན་པ་དང་བོད་ལྷམ་གྱོན་པ་བོད་སྐད་བཤད་པ་འདི་གི་ཐོག་ནས་ང་ལ་དངོས་གནས་ཅིག་སེམས་གཏིང་གི་ནང་ནས་ཅིག་བླ་ན་མེད་པའི། ཏོག་ཙམ་ཏོག་ཙམ་དཔེ་ཆ་འདྲ་བལྟས་ན་ཡག་པོ་ཡོད་རེད་བ། ཨོ་ད་ཏོག་ཙམ་ཅིག་རེད། ག་རེ་ཟེར་རེད། བརྡ་རྙིང་དང་དེ་རིང་ཁ་སང་ཅིག་དྲ་བའི་ཐོག་ནས་ཡང་ལེགས་བཤད་དང་གསུང་རབ་དང་ག་རེ་ཟེར་རེད། ཅིག་མི་ག་རེ་ཡིན་ན་སྐུ་བརྙན་མང་པོ་རེད་བ། དེ་འདྲ་ཡང་མཐོང་ཚར་དང་རྒྱ་སྐད་ནས་བཤད་ན་མ་བརྗེད་པིན་བྱས་དེ་འདྲ་ང་སྐྱོ་ར་རེད། དང་ཏོག་ཙམ་ད་ཤུགས་རྒྱག་ག་བྱེད་ཀྱི་ཡོད་པའི་ཁུལ་ར་ཞིག་རེད། ད་དེ་འདྲ་ར་ཞིག་ལགས་སོ་ལགས་སོ། དེ་ནས་བོད་ཀྱི་ལེགས་བཤད་ཐོག་མ། བོད་ཀྱི་ལེགས་བཤད་ཐོག་མ་ས་སྐྱ་ལེགས་བཤད། ས་སྐྱ་ལེགས་བཤད་རེད་བ། ལགས་སོ། དཔེ་ཡག་པོ་གསུངས་སོང་། དངོས་གནས་དྲང་གནས་ཡ། དེ་ནས་དྲི་བ་ཁ་ཤས་ཅིག་འདྲི་བ་རེད། བོད་ལ་ཡུལ་སྐད་གསུམ་ཡོད་རེད་བ། ཡུལ་སྐད། ཁམས་སྐད། ཨམ་སྐད། ལྷ་ས་སྐད། ཨོ་དབུས་སྐད། ད་འགྲིག་སོང་འགྲིག་སོང་། ཡ་ད་དྲི་བ་རྩ་སོང་མི་ད་ནི། བརྒྱད་ཞུ། བརྒྱད་ཞུ། རྩ་རྒྱུད། བཤད་རྒྱུད། མན་ངག་རྒྱུད། ཕྱི་མ་རྒྱུད། ཨོ་ད་ག་འགྲིག་སོང་། ཁམས་གསུམ། ཁམས། ཁམས་གསུམ་ཟེར་ན་དེ་རེད་བ། མདོ་ཁམས་སུ་གང་གཟུགས་མེད་ཁམས། ཨོ་གཟུགས་མེད་ཀྱི་ཁམས། ཨ་ཡ། ཨོ་ཡ་དེ་ནས་ད་དྲི་བ་དངོས་གནས་དྲང་གནས་མང་པོ་ཅིག་བཏབ་སོང་། དྲི་བ་ག་འདྲ་འདང་དགོས་འདུག་ཟེར་ན་ད། བོད་ཀྱི་པར་ཁང་ཆེན་མོ་བཞི། སྡེ་དགེ་པར་ཁང་། སྣར་ཐང་པར་ཁང་། ཞོལ་པར་ཁང་། ཅོ་ནེ་པར་ཁང་། ཨོ་རེད་རེད། རིན་ཆེན་སྣ་ལྔ། གཡུ་བྱུ་རུ་སྤོས་ཤེལ། ཟེར་ག་ཅེ་ད་དེ་ངས་ཤེས་མ་སྤོས་ཤེལ་མ་རེད། གཡུ་བྱུ་རུ། གཡུ་བྱུ་རུ། མུ་ཏིག་མུ་ཏིག་ཨ་ནི། དངུལ། དེ་ག་ཤེས། གསེར། ཨོ་ཡ། དེ་ནས་ཁྱེད་ཡང་ཁམས་རེད་བ། ཨ་ནི་ཁྱེད་རང་གིས་རིན་ཆེན་རྣམ་ལྔ་བྲིས་སོང་ཨ། རིན་ཆེན་གསུམ། ཨ་ལ། ངས་ཕར་གཅིག་བྲིས་ན་ཡོང་གི་རེད། རིན་ཆེན་གསུམ། རིན་ཆེན་གསུམ་མེད་གསུམ་ལབ་མ་སོང་བ། ཟིག་མེད་ད་ངས་རང་ཕར་གཅིག་སྐད་ཆ་དྲིས་དྲིས་རོགས། རང་གིས་ཚུར་གཅིག་དྲིས་ངས་ཕར་གཅིག་དྲིས། ངས་རྩེད་མོ་རྩེ་རོགས་བ་ཁྱེད་ཡོང་ན་ཐད་གཏོང་ཁང་ན། རེད་རེད། རྗེ་ཙོང་ཁ་པ་གིས་ང་རང་ཚོ་སྔོན་མ་སློབ་གྲྭ་འགྲོ་དུས་རིན་ཆེན་རྣམ་གསུམ་ཡོད་ཟེར་ཡ་ཞིག་ཡོད་མ་རེད། རིན་ཆེན་རྣམ་གསུམ་རེད། རིན་ཆེན། ས་སྟེང་འདི་ན་རིན་ཆེན་རྣམ་གསུམ་སྣང་ཟེར་ཡ་ཞིག་ཡོད་མ་རེད། གོ་མྱོང་མེད་དོ། དེ་ཕལ་ཆེར་རང་གི་སྐྱོན་ཆ་ཡིན་གྱི་རེད། རང་མ་སྦྱང་བའི་སྐྱོན་ཡིན་གྱི་རེད། ག་རེ་ཟེར་དེ། གཞུང་ལམ་ཕྲ་མོ་འབྱེད་པའི་རྣམ་དཔྱོད་དང་། གཞུང་ལུགས་གདམས་པར་བཤམས་པའི་ཉམས་ལེན། ཚིག་སྦྱོར་ཚུལ་ལ་མཁས་པའི་ངག་གི་དཔལ། ས་སྟེང་འདི་ན་རིན་ཆེན་རྣམ་གསུམ་སྣང་། རིན་ཆེན་གསུམ། ད་ལྟ་ཁྱེད་རང་གི་རིན་ཆེན་རྣམ་ལྔ་དེ་ངས་ཤེས་མ་སོང་། ཁྱེད་རང་གིས་ངའི་ཕར་དྲིས་དེ་ཡང་རིན་ཆེན་འདུག་ད་ངེད་གཉིས་སློབ་སྦྱོང་ཡིན་ད། རེད་རེད་རེད་རེད། ཡག་པོ་ཡོད་རེད། དངོས་གནས་རེད། དེ་ནས་ཁམས་གསུམ། དེ་ཁམས་པ་ད་ཁྱེད་རང་ཁམས་པ་རེད་བ། ཁམས་ཀྱི་དེ་ནས་མདོ་ཆེན་གསུམ། ཁམས་ཀྱི་མདོ་ཆེན་གསུམ་ཟེར་ན་ད་ས་ཡི་གཞི་མདོ་གསུམ་ཡོད་རེད་བ། ག་རེ་གསུམ། ད་དེ་དངོས་གནས་ཧ་གོ་མ་སོང་། ཁམས་ཀྱི་ག་རེ། ཁམས་ཚང་མ་དེ་མདོ་མདོ་རྐྱང་རྐྱང་རེད། མིང་རྗེས་མ་མདོ་རེད། རེད་རེད། ངས་འདྲ་གི་མ་རེད། མདོ། སྐྱེ་རྒུ་མདོ། དར་རྩེ་མདོ། ཆབ་མདོ། ཆབ་མདོ། ཨོ་དེ་ཚང་རེད། ད་ཚོང་རྒྱབ་ས་གི་ལྟེ་བ་གསུམ་ཡིན་ཟེར་ར་དེ། རེད་རེད་རེད་རེད། ལགས་སོ་ལགས་སོ། ཁམས་ཀྱི་མདོ་ཆེན་གསུམ་ཟེར་གོ། དབྱངས་བཞི། དབྱངས་བཞི། ག་གི་ཞ་གི་འགྲེང་བུ་ན་རོ། དབང་པོ་སྣ་ལྔ། དབང་པོ་སྣ་ལྔ། མིག་རྣ་སྣ་ལྕེ་ལུས། ཨོ་ད་ག་རེད། དེ་ནས་འབྱུང་བ་བཞི། ས་ཆུ་མེ་རླུང་། བོད་ཀྱི་པར་ཁང་ཆེན་མོ་བཞི། བོད་ཀྱི་པར་ཁང་ཆེན་མོ་བཞི་དེ་ནི། སྡེ་དགེ་པར་ཁང་། རེད་ལ། ཅོ་ནེ་པར་ཁང་། རེད། ཞོལ་པར་ཁང་། རེད། སྣར་ཐང་པར་ཁང་། དཔེ་མི་སྲིད་པ་ཡག་པོ་འདུག་གཟའ་བདུན། གཟའ་བདུན། གཟའ་ཟླ་བ། གཟའ་མིག་དམར། གཟའ་ལྷག་པ། གཟའ་ཕུར་བུ། གཟའ་པ་སངས། གཟའ་སྤེན་པ། གཟའ་ཉི་མ། སྒོ་གསུམ། སྒོ་གསུམ་འདི་ལུས་ངག་ཡིད་གསུམ་འདི་དག་བོད་ཀྱི་རྒྱལ་པོ་ཐོག་མ། བོད་རྒྱལ་ཐོག་མ་གཉའ་བཙན་པོ། གཉའ་ཁྲི་བཙན་པོ། ཁ་ཆེ་ཐོག་མ། ཁ་ཆེ་ཐོག་མ་ཡུམ་ལྷ་ཁང་། ད་དངོས་གནས་རང་ཚུགས་བསྟུན་དགོས་འདྲི་བ་དེ་ས་གང་སོང་ན་གཞན་གྱི་ཡང་ལུར་དགོས། ད་གཞན་གྱི་ཚང་མ་རྒྱན་ཆ་ཡིན་འདྲི། རང་གི་ནོར་ཡིན་འདྲི། ད་རང་རང་སོ་སོའི་ཕར་གི་དེ་བརྗེད་ཉན་ནི་མ་རེད། ས་ཕྱོགས་གང་དུ་ཐོན་རུང་དུ་ད་ཚང་མ་ཤུགས་རྒྱག་དགོས་ས་རེད། ཙམ་དེ་བོད་ཡིག་དེ་མར་ཉམས་འགྱོ་ས་རེད། དེ་ཉམས་སོང་ན་འུ་ཅག་མིན་ནི་གཞན་པ་ཟིག་ཡར་སླར་གསོ་བྱེད་ཐུབ་ནི་མ་རེད་བསམ་གི། དེང་སང་གི་ཕྲུ་གུ་ཆུང་ཆུང་མང་པོ་ཡིན་ན་བོད་ཡིག་རྒྱག་མ་ཤེས་པ་རྒྱ་སྐད་རྒྱག་མཐོང་དུས་དངོས་གནས་སོ་སོའི་སེམས་ནང་ལོགས་ལ་ཅིག་ངོ་ཚ་ཉེ་ར་ཅིག་དང་ཅིག་གནོང་འགྱོད་བྱེད་ཉེ་ར་ཅིག་འདུག་སྟེ། ཕམ་ཁ་ཤས་ཀྱིས་སོ་སོའི་ཕྲུ་གུ་བོད་སྐད་རྒྱག་མ་བཅུག་བྱས་རྒྱ་སྐད་རྒྱག་དགོས་དུས་དངོས་གནས་དྲང་གནས་ང་རང་ཚོའི་མི་རིགས་འདི་ཚར་ཚར་འདུག་ཨ་བསམ་བྱས་སེམས་ནང་ཡིན་ན་སྐྱོ་པོ་ཡིན་ན་ཞེད་སྣང་འདུག་སྟེ། གུས་པས་དེ་རིང་འདི་ནས་ཐད་གཏོང་ཙམ་མ་ཟད། བོད་རིགས་ཚང་མ་ལོག་གིས་རང་མི་རིགས་ཀྱི་སྐད་དེ་ཡག་པོ་སྐྱོན་རྒྱུ་དང་ཡི་གེ་དེ་ཡག་པོ་བེད་སྤྱོད་གཏང་རྒྱུ་སྙིང་ཐག་པ་ནས་རེ་བ་ཙམ་ཞུ་རྒྱུ་ཡིན། ལགས་སོ། དཔེ་མི་སྲིད་པ་ཡག་པོ་གནང་སོང་རེད་ལ། ཕྱིར་ཡང་མུ་མཐུད་ཤུགས་རྒྱབ་ཤོག་རེད། རང་ནས་འགོ་བཟུང་དངོས་གནས་དྲང་གནས་དཔེ་མི་སྲིད་པ་ཡག་པོ་འདུག་རེད། སྐུ་ཕྲེང་10་པ་ཁོང་གི་གསུང་ལས་རེད་ལ། པཎ་ཆེན་སྐུ་ཕྲེང་10་པ་ཨོ་ཏི་རྒྱལ་མཚན་ཆོས་ཀྱི་ཁོང་གི་གསུང་རེད་ལ། ཕ་དམ་པའི་རུས་པ་གསེར་གྱིས་མ་བཅིངས་ན་ཡང་། སྐྲ་དཀར་པོའི་སྐྱེ་ཚེ་རླུང་ལ་མ་བསྐུར་རོགས། ད་ཚང་མ་ཁོ་ཐད་གཏོང་ནང་གི་བོད་རིགས་སྤུན་ཟླ་ཡོངས་ན་རིག་གོ། ཚང་མ་དེ་འདྲ་ཞིག་ཞུ་རྒྱུ་ཡིན། དེ་ངས་སུ་དེ་རྒྱུན་འཛིན་མཁན་གྱི་ང་ཚོ་ལོ་ཆུང་བ་ངས་སུ་རེད་ལ། རེད་ལ། ལགས་སོ་ལགས་སོ། དངོས་གནས་ཤུགས་རྒྱབ་ཤོག་རེད། ཤུགས་རྒྱབ། ཁྱེད་ཡང་དེ་ནང་བཞིན་ཤུགས་རྒྱབ་ཤོག་ལགས་སོ་ལགས་སོ། བོད་ཀྱི་ལོ་རྒྱུས་འདི་བོད་ཀྱི་རིག་གནས་བོད་མི་རིགས་ཀྱི་སྐད་ཡིག་འདི་ཉམས་པ་སླར་གསོ་མ་ཉམས་གོང་འཕེལ་གཏོང་ཡིན་རེད་པ། ཁྱོད་ལ་ང་ཚོ་ཀོང་ཀྲུའུ་དོ་ཁུར་ཞིག་ཡག་ཡོད། ཁྱོད་ལ་དཔེ་མི་སྲིད་དགའ་བོ་ཡོད། བཀྲ་ཤིས་ཁ་ཐག་དེ་གང་ཡིན་ད། བཀའ་དྲིན་ཆེ། ང་མ་གཞི་རིག་གནས་སུ་མཁས་མེད། སློབ་གྲྭ་མཁན་འགྲོ་མ་མྱོང་། ཡིན་ན་མི་ཤོག་ཤོག་འཐུང་ང་དགའ་བོ་ཡོད། དགའ་བོ་ཡོད་དགོས་རྒྱུ་མཚན་གང་ཡིན། བོད་མི་རིགས་ཀྱི་རིག་གནས་དེ་བོད་མི་རིགས་ཀྱི་སྲོལ་རྒྱུན་གྱི་རིག་གནས། བོད་མི་རིགས་ཀྱི་སྐད་ཡིག་ཁྱབ་གདལ་གཏོང་ཡིན་རེད་བ། ཤོག་རྟག་པར་དེ་འགྲོ་རེད་བ། ངས་ཀྱི་བལྟས་བསྡད་ཡོད། ཡིན་ན་དེང་སང་བོད་མི་ཁག་ཅིག་ལས་དྲི་བ་དགོས་དུས་དོགས་པ་ཞིག་འདུག་བ། སྐོར་ར་སྐོར། ཨ་ནི། དྲི་བ་གི་དུས་ཚོད་རྒྱབ་སྐྱོར་མི་བྱེད་དོགས་པ་ཞིག་དྲི་བ་ལན་མི་རྒྱག་ཞིག་འདུག་བ། དེ་ཐབས་སྐྱོ་བོ་རེད་བ། དེ་དགོས་རེད་བ། ང་ཚོ་མི་རིགས་ལ་རྒྱབ་སྐྱོར་གྱི་རྣམ་པ་དགོས་རེད་བ། ཁག་ཅིག་རྒྱབ་སྐྱོར་བྱེད་ཀྱི་མི་འདུག་བ། བཀྲ་ཤིས་བདེ་ལེགས་ཡིན་ད། ཨ་ཡ་དེ་སེམས་ཚོང་ཚིག་ཙམ་ཡིན་ལ་དེ་ནང་འགྲོ་རོགས་གྱིས། ཐུགས་རྗེ། རྟེན་འབྲེལ་ཙམ་རེད་བ་ལ། ཤོག་གི་དྲི་བ་དེ་གི་ཡོང་ཡོད། བཀའ་དྲིན་ཆེ་བཀའ་དྲིན་ཆེ་ལ། དེ་ཁོང་དྲི་བ་ཁ་ཤས་ཅིག་འདྲི་རེད། ཐུགས་རྗེ། རྟེན་འབྲེལ་ཙམ་དྲི་བ་ཁ་ཤས་ཅིག་འདྲི་རེད་ལ། ལོ་ལོ་ཐུགས་རྗེ། བོད་ཡིག་ཕ་ཡུལ་གང་ནས་རེད་ལ། ཕ་ཡུལ་ནག་ཆུ། ཤི་དང་ནག་ཆུ། 是半个心没心想，ང་དེ་ཡིན། བོད་པ་བོད་པ་ཚང་གི་ཚོང་ཚབ་ཡིན། བོད་པ་ཚང་ཅ་ལག་བོད་པ་ཚང་ཀུང་སི་གི་ཚོང་རྒྱག་ཡིན། ང་ཨམ་བ་ཅོ་ཤིན་དེ་འདྲ་ཡིན། ཅོ་ལ་ངའི་གི་ཅོ་ལ་རེ་བ་ཁ་ཤས་ཤིག་ཅོ་ཡོད། ཅོ་གི་ང་ལ་དྲི་བ་དེ་ཚོ་བསྐུལ་རོགས། བཀའ་དྲིན་ཆེ། ལགས་སོ་ལགས་སོ། འགྲིག་གི་རེད་ལ། ཁོང་ལ་བོད་ཡིག་སྦྱང་མྱོང་ཡོད་ར་ཅིག་བོད་ཡིག་སྦྱང་མྱོང་མེད་དེ་ཡིན་ནས་ད་ང་མི་ལོ་གཞོན་པོ་རེད་བ། ཏོག་ཙམ་ཅིག་ཧ་གོ་བྱུང་། ལགས་སོ་ལགས་སོ། དོན་སྙིང་ག་རེ་ཡིན་རེད། དོན་སྙིང་དེ་སོ་སོ་དོན་དེ་གཞན་དག་དོན། དཔེ་མི་སྲིད་པ་ཡག་པོ་འདུག་དངོས་གནས་དྲང་གནས། ཡ་དེ་ནས་ཁྱེད་ལ་དྲི་བ་ལྔ་འདྲ་རེད། དྲི་བ་ལྔ། ཁོང་ལ་དྲི་བ་ལྔ་རྟེན་འབྲེལ་མཚུངས། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཁྱེད་རང་དོན་གཞན་དོན་རེད་བ། ཨོ། དོན་སྙིང་། དོན་སྙིང་དེ་རང་དོན་གཞན་དོན། རྒྱ་གར་གྱི་རིགས་ཆེན་པོ་བཞི། རྒྱ་གར་གྱི་རིགས་ཆེན་པོ་བཞི་ཟེར་དེ་ངས་ཀྱི་ལན་ཐེབས་མ་སོང་། ལགས་སོ་ལགས་སོ། ཐུགས་རྗེ་ཆེ། ལགས་སོ། དེ་ནས་བོད་བརྒྱུད་ནང་བསྟན་ལ་གྲུབ་མཐའ་ག་ཚོད་ཡོད་རེད། བོད་བརྒྱུད་ནང་བསྟན་ལ་གྲུབ་མཐའ་དེ་ཡོད་རེད། བཀའ་བརྒྱུད་ས་སྐྱ་དགེ་ལུགས་རྙིང་མ། དེའི་ཐོག་ལ་ཇོ་ནང་བོན་པོ། རེད་རེད་རེད། དཔེ་མི་སྲིད་པ་ཡག་པོ་གསུངས་སོང་། བདེ་འགྲོ་གསུམ། བདེ་འགྲོ་གསུམ། བདེ་བ་ཅན་ནས་སྐྱེ་ཡག་གི་བདེ་འགྲོ་གསུམ། རེད་རེད་རེད། ང་ཚོ་བལྟས་ནས་དེ་འདྲ་བྱེད་ཀྱི་རེད། ང་ཚོ་སྐད་ཆ་ལབ་འདི་དེ་གི་བྱེད་ཀྱི་རེད། དེ་འདྲ་ཟེར་གྱི་རེད། ད་མཐོ་རིས། མཐོ་རིས། མཐོ་རིས་གསུམ། མཐོ་རིས་གསུམ་དང་ངན་སོང་གསུམ་ཟེར་གྱི་རེད། རེད། བདེ་འགྲོ་དེ་མཐོ་རིས་གསུམ་པོ་ཁོངས་གཏོགས་རེད་བ། རེད་ལ། དེ་ནས་སྐུ་གསུམ། སྐུ་དེ་ཡང་འདི་སྐུ་དེ། སྐུ་ཟེར་སྐུ་དེ་ཡང་འདི་སྐུ་དེ། སྐུ་ཟེར་ན་ད་སྤྱིར་བཏང་། ལྷ་སྐུ། ཨོ། ལྷ་སྐུ་སྐུ་གསུམ་ཨེ། ལྷ་སྐུ་སྐུ་གསུམ་འདི་ཨ་གོ་མ་སོང་། ཐུགས་རྗེ་ཆེ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་རེད་བ་ལ། ཨོ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཡོང་ངས་ཤེས་སོང་། ཆོས་སྐུ་དང་ལོངས་སྐུ་སྤྲུལ་སྐུ་གསུམ་རེད་བ། རེད། ཨོ་ད་ངས་དྲན་སོང་། བཀའ་དྲིན་ཆེ། དྲན་གསོ་གནང་བ་བཀའ་དྲིན་ཆེ། ང་ཚོ་ཁོང་ལ་ཡང་བསྐྱར་དེ་འདྲ་ཅིག་འགྲོ། ཅི། ཐུགས་རྗེ་ཆེ་གནང་། བཀའ་དྲིན། མི་ཡིན་ན་ཡར་རྒྱས་འགྲོ་དགོས། ཁྱི་ཡིན་ན་དམའ་སར་འཇོག་དགོས། སྐུ་ཁམས་བཟང་། ཁམས་བཟང་། རང་གི་གཏམ་དཔེ་ཤེས། ཤེས་ལེ། ཅིག་གསུང་རོགས་གནང་། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར། འོ་ལགས་སོ། ཡག་བྱུང་། ཐུགས་རྗེ་ཆེ། ཨང་ཀི། སྙིང་རྗེ་གཞན་ལ་སྐྱེས་ན་བཟང་སེམས་རང་ལ་འཁོར་ཡོང་། སྐུ་ཁམས་བཟང་། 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 ཁྱེད་ཉིད་གཏམ་དཔེ་ཤེས། ཤེས་ལེ། ཅིག་གསུང་རོགས་གནང་། སྐད་རིགས་ཐམས་ཅད་ཤེས་ན་ལེགས་མོད་ཀྱང་རང་གི་ཕ་སྐད་ཤེས་ན་ངོ་ཚ་ཡིན། ཁྱེད། ཕ་སྐད་ཁ་ལ་བདེ། ཕ་གཞས་རྣ་ལ་སྙན། འོ་ལགས་སོ། ཡག་བྱུང་། ཐུགས་རྗེ་ཆེ། སྐྱེ་བ་ཡོད་ན་འཆི་བ་ཡོད། འདུས་པ་ཡོད་ན་བྲལ་བ་ཡོད། སྐུ་ཁམས་བཟང་། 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 ཁྱེད་ཉིད་གཏམ་དཔེ་ཤེས། ང་རང་ཤེས་མ་སོང་། ཁྱེད་ཤེས། ཤེས་མ་སོང་། ཕལ་ཆེར་ད་ཆ། འོ་ལགས་སོ། ཡག་བྱུང་། ཀླད་པ་ལ་འགྱུར་བ་མེད་ན་ཟིན་ལམ་ཉེ་རིང་མེད། སྐུ་ཁམས་བཟང་། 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 ཁྱེད་ཉིད་གཏམ་དཔེ་ཤེས། མི་ཤེས། ཁྱེད་ཤེས། ཁྱེད་ལ་ཤེས་ལ། ཤེས་ལ་མེད། ཨོ་ཡ་ཚེ་རིང་། རེད། དེ་ག་རེད། དེར། ག་རེ་ཟེར་གྱ། འདི་ན་ཅི། 说普通话吧，我听不懂。 མ་རེད། ལྷ་ས་ཨེ། འདི་ན་ག་རེ་ཡིན་ནོ། ལྷ་ས་ཨེ། ལྷ་སར་ཅི། ལྷ་ས། ཨོ། ལྷ་ས་བསྡད་གི་ཡོད། བསྡད་གི་ཡོད་ཨེ། ཨོ་རེད། དེ་གོང་དུ་ན་ཅི། ག་རེ། དེ་གོང་དུ་ན་ཅི། དེ་རིང་ནད་པ་ག་ལ་ཡོང་པ་ཨེ། 说普通话，要不我有些听不懂，我是这个样子的。 ངས་གོ་གི་འདུག་གོ་གི་འདུག་བོད་སྐད་ཆ་ཚང་ཅིག་ལབ་རེད། དེ་ཤེས་མ་ཤེས་ན་དེ་ནས་ངོ་ཚ་ཡོང་གི་རེད་ལ། བོད་སྐད། ཡ་ཡ། ཡ་རྩེད་མོ་ལབ་གི་ཡ། དེ་ནས་བོད་སྐད་ཅིག་ལབ་རེད། ཡ། ངས་དྲི་བ་ཁ་ཤས་ཅིག་འདྲི་ཡོང་། ཞུ་མ་དགོས་ན་ཡ། སྔོན་འཇུག་ལྔ། སྔོན་འཇུག་ལྔ། ར་ན་ས་ན་སྔོན་འཇུག་ཡང་འཇུག་སྔོན་འཇུག་ལྔ། སྔོན་འཇུག་ལྔ་ཨེ། ར་ན་ས་ན་སྔོན་འཇུག་ལྔ་རེད་པས། མ་རེད་ལ། ག་ག་བ་མ་སྔོན་འཇུག་ག་ད་བ་མ་སྔོན་འཇུག་སྟེ། ཨོ་ཡ་རྗེས་འཇུག་བཅུ། ར་ན་ས་ན་རྗེས་འཇུག་བཅུ། མ་རེད་ལ། མིན་པ། ད་རེད་ད་གི། དྲན་གི་འདུག་དྲན་མ་སོང་། དྲན་མ་སོང་ཨེ། ག་ང་ད་ན་བ་མ་རེད་བ། ར་ལ་ས་ན་རྗེས་འཇུག་བཅུ། ཨོ། 对，下面那几个。 བ་དེ་བརྗེད་སོང་། ག་རེ་བརྗེད་སོང་ཟེར། བ་དེ་བརྗེད་སོང་། གང་དེ་བརྗེད་སོང་། ཨོ་རེད་རེད་རེད། ཡ་དེ་ནས་མུ་མཐུད་འགྲིག་ཡིན་ད། ཨོ་ཡ། ཨོ་ཡ། དེ་ནས་བོད་ཡིག་སྦྱང་མྱོང་ཡོད་ར། བོད་ཡིག་སྦྱང་མྱོང་། སློབ་གྲྭ་འགྲོ་མྱོང་ཡོད་ཏོག་ཙམ་ཅིག་ཨོ་ 小学。 ཨོ་རེད་རེད་རེད། ཨོ་ཡ། ཡ་ཡ་ཡ། ཡ་དེ་ནས་བོད་ཀྱི་རི་ཆེན་བཞི། ལྷ་ས་ལྕགས་པོ་རི། བསམ་ཡས་ཧས་པོ་རི། རྩེད་ཐང་མགོན་པོ་རི། ལྕགས་ཟམ་ཆུ་བོ་རི། ཨོ་ཡ། འགྲིག་སོང་། ཡ་དེ་ནས་དྲི་བ་གཅིག་འདྲི་བ་རེད་ད། ཡ་དྲི་བ་གཅིག་མཁན་སློབ་ཆོས་གསུམ། མཁན་སློབ་ཆོས་གསུམ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཆོས་རྒྱལ་སྲོང་བཙན་སྒམ་པོ། ཆོས་རྒྱལ་ཁྲི་སྲོང་ལྡེ། ཆོས་རྒྱལ་སྲོང་བཙན་སྒམ་པོ། སྲོང་བཙན་སྒམ་པོ་མ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། གཉའ་ཁྲི་སྲོང་ཡ་ས། སྟག་གཟིག་གདོང་གཟིག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གཅིག་བྱས། དེ་ནས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གཅིག་ཆོས་རྒྱལ་དྲི་མེད་ཀུན་ལྡན་རེད་པས། དྲི་མེད་ཀུན་ལྡན་མ་རེད། ཆོས་རྒྱལ་མེས་གསུམ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཆོས་རྒྱལ་སྲོང་བཙན་སྒམ་པོ་མ་རེད། སྲོང་བཙན་སྒམ་པོ་མ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། གཉའ་ཁྲི་བཙན་པོ། མ་རེད། གཉའ་ཁྲི་བཙན་པོ་མ་རེད། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གཅིག་བྱས། སློབ་དཔོན་པད་མ་འབྱུང་གནས། སློབ་དཔོན་པད་མ་འབྱུང་གནས། དེ་ནས། གཅིག་ང་དྲན་སོང་མ་སོང་། དྲན་མ་སོང་བས། དྲན་མ་སོང་། དེ་བཞིན་ཡོད། གཅིག་རྒྱ་གར་ནས་རེད། རྒྱ་གར་ནས། རྒྱ་གར་ཨེ། གཉའ་ཁྲི་བཙན་པོ་མིན་པ། གཉའ་ཁྲི་བཙན་པོ་རྒྱ་གར་ནས་རེད། ང་གཅིག་དྲན་མ་སོང་ཅི་བྱ། དྲན་མ་སོང་བས། དྲན་མ་སོང་། སློབ་དཔོན་པད་མ་འབྱུང་གནས་གཅིག་བྱས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། གཅིག་རྒྱ་གར་ནས་ད་བོད་ལ་ཡང་ཆོས་ནང་འདྲེན་བྱས་འདུག་ད་ད་ལྟ་དགོན་པ་ཨ་མདོ་རེད། འདི་ཚོ་མང་པོ་ད་ལ་དབུས་གཙང་རེད། སྲོང་བཙན། ད་ང་དྲན་མ་སོང་། ཡ་དེ་དྲན་གི་མི་འདུག་ནི་ལ། ཡ་ངས་ལབ་ཡོད་རེད། ཨོ་ཡ། ཨོ་ཡ། དེ་ནི་མཁན་ཆེན་ཞི་བ་འཚོ་ཟེར་གི་རེད་བ། རྒྱ་གར་གི་མཁན་ཆེན་བོ་དྷི་ས་ཏྭ་ཟེར་གི་རེད་བ། བོ་དྷི་ས་ཏྭ། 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 ཨོ། བོད་ཀྱི་མཁན་ཆེན་ཞི་བ་འཚོ་ཟེར་གི་རེད་བ། ཨོ་ཡ། ཨོ་ཡ། དེ་ནི་ངས་ཁྱོད་དྲི་བ་རྗེས་མ་གོ་སྐབས་ཅིག་སྤྲད་རེད། དྲི་བ་ཁ་ཤས་ཅིག་འདྲ། དེ་ནི་ལག་རྟགས་ཉུང་ཉུང་ཅིག་སྤྲད་རེད། ཨོ། ཨོ་ཡ། གྲ་སྒྲིག་ཚར་སོང་། ཨོ་ཡ། ཨོ་ཡ། གྲ་སྒྲིག་ཚར་སོང་ཨེ། ཡ་འབྲུ་རིགས་ནང་ང་། ག་རེ་ནང་། འབྲུ་རིགས་ནང་ང་། འབྲུ་རིགས། འབྲུ་རིགས། འབྲུ་རིགས་གོ་མྱོང་། འབྲུ་རིགས་ཨེ། མ་རེད། ཁ་ལ་ཟ་ཡ་དེ་འདྲ་འབྲུ་རིགས་གྲོ་དེ་ཚོ་རེད་བ། གྲོ། ནས། འབྲས། སྲན་མ། འབྲས་མ་རེད། གྲོ་ནས། སྲན་མ། རེད། སུ། མ་རེད། ནང་ང་འབྲས་གྲོ། མ་རེད། གཅིག་བྲ་བོ། བྲ་བོ་ཨེ། བྲ་བོ་མ་རེད། མ་རེད། བྲ་བོ་ཟེར་གི་འདུག་བྲ་བོ་ཨེ། དེ་ནས། ནས་གྲོ་བྲ་བོ་སྲན་མ། ཏིར། ཏིར། མ་རེད། དྲན་གི་ཨ་འདུག་ནས་གྲོ་སྲན་མ། སྲན་མ་མ་རེད་ཟེར། མ་རེད། ནས་གྲོ་བྲ་བོ་སྲན། སིར། གཅིག་སྤུངས་དཀར་རེད་བ། སྤུངས་དཀར། ཨོ་ཡ། དེ་ནས་མཐུན་པ་སྤུན་བརྒྱད་ཤེས། གླང་ཆེན་སྤྲེའུ་རི་བོང་བྱ་གཟིག་པ། ཨོ་རེད་རེད། ཚེ་རིང་རྣམ་དྲུག་བྱ་ཚེ་རིང་། མི་ཚེ་རིང་། ཤིང་ཚེ་རིང་། རི་དྭགས་ཚེ་རིང་། རེད་པས། རི་དྭགས་ཚེ་རིང་། ཤིང་ཚེ་རིང་། མི་ཚེ་རིང་། བྱ་ཚེ་རིང་། ཡ། ད་དྲི་བ་རྗེས་མ་གཅིག་ལྷག་དེ་རེད། དྲི་བ་རྗེས་མ་གཅིག་ལ་རིག་གནས་ཡ་ཆེ་བ་ལྔ། སྒྲ་རིག་པ། བཟོ་རིག་པ། ཚད་མ་རིག་པ། གསོ་བ་རིག་པ། ཨོ་ཡ། གཅིག་བཞི་མ་རེད། ལྔ་རེད། རིག་གནས་ཆེ་བ་ལྔ་ཡོད་རེད། བཞི་ཡོད་མ་རེད། སྒྲ་རིག་པ། བྲོ་རིག་པ། ཚད་མ་རིག་པ། གསོ་བ་རིག་པ། རྟགས་མ་རེད། རིག་གནས་ཆེ་བ་ལྔ། རིག་གནས་ཆེ་བ་ལྔ། སྒྲ་རིག་པ། བཟོ་རིག་པ། ཚད་མ་རིག་པ། གསོ་བ་རིག་པ། གསོ་བ་རིག་པ་རེད། གསོ་བ་རིག་པ་ལབ་ཚར་གི་རེད། དེ་འགྲིག་གི་རེད། གཅིག་ལབ་མ་སོང་། ད་བརྗེད་ཤག་བརྗེད་ཤག་ཨེ། ཨོ་ཡ། དེ་ངས་ལབ་རྒྱུ་རེད། ཨོ་ཡ། ནང་རིག་པ་རེད་བ། ཨོ་རང་། ཨོ་རང་། ཡ། ད་མོ་དྲི་བ་མང་པོ་དྲིས་དེ་ལས་རེད། ད་དེ་རྗེས་མ་ཅིག་གོ་སྐབས་ཅིག་སྤྲད་རེད། ཤུགས་ཀྱིས་རྒྱབ་ཤོག་རེད། ལ་ལ་ལ། ཨོ་ཡ། དྲི་བ་རྩ་པོ་ཅིག་འདྲི་ཡོང་ཨ་ངས་ད། དྲི་བ་རྩ་པོ་འདྲ་ག་འདྲ་འདྲི་གི་འདུག་ཟེར་ན། ཡ་དབྱངས་གསལ་39། གོ་མྱོང་མི་འདུག་གོ་མྱོང་མི་འདུག་ཨེ། གོ་མྱོང་མི་འདུག་མ་ཟད་དབྱངས་གསལ་39ང་ཚོ་བོད་སྐད་ཡིག་གི་ད་རྩ་འཛུགས་ས་རེད་བ། རྩ་འཛུགས་ས་དེ་ནས་དེ་ཡོད་རེད་བ། དེ་ཅིག་ག་རེ་རེད། དབྱིན་ཇི་ཡིན་ན་ཨ་འོ་ཙེ་དེ་ཟེར་ག་འདྲ། དེ་ནས་མང་པོ་ཡོད་རེད། རྒྱ་ཡིག་ཡིན་ན་ཨ་འོ་ཟེར་ག་འདྲ། དེ་ང་གོ་མྱོང་མི་འདུག་དབྱིན་ཇི་ཡིན་ན་ཨ་པི་ཨ། གོ་མྱོང་མི་འདུག་གོ་མྱོང་མི་འདུག་ཟེར། ཡ་ཁོང་རྣམ་པ་ཚོས་ཅིག་གསུངས་དང་། ཁོང་རྣམ་པ་ཚོས་ཤེས་ཀྱི་ཨ་འདུག་ད། ཁྱེད་རྣམ་པ་ཚོས་དེ་ན་བཤད་རྒྱུ་ཅིག་སྤེལ་ཤོག་ད། དབྱངས་གསལ་39གོ་མྱོང་མི་འདུག་ཟེར། དེ་ནས་ཁྱེད་རྣམ་པ་ཚོས་བཤད་རྒྱུ་ཅིག་སྤེལ་ཤོག་ད། ཞའོ་ཤོད་ནང་ཡོད་རེད་པས། སློབ་ཚན་ནང་། ཡོད་རེད། སྲིད་སྐྱོང་ལན་ཡོད་རེད། སྲིད་སྐྱོང་ལན། དབྱངས་གསལ་བཞི་ཨེ། ཨོ། གྲོག་རོང་། དབྱངས་གསལ་39རེད་བ། དབྱངས་གསལ་39། གྲོག་རོང་། གྲོག་རོང་ཨེ། དབྱངས་གསལ་39། ཕྱོགས་བཞི་ཨེ། དབྱངས་གསལ་བཞི། དབྱངས་གསལ་39། དབྱངས་གསལ་བཞི། གོ་མྱོང་མི་འདུག་དེ་ཅི། ཞའོ་ཤ་མི་ཧྲང་ཉུ་བ་དེ་ཞའོ་ཤ་ན་ག་འདྲ་ན། ཨ་རི་ད་བརྗེད་པ་འདྲ་ན། མ་རེད། ང་ཚོ་སྲིད་སྐྱོང་ལན་ཡོད་རེད། སྲིད་སྐྱོང་ལན་དེ་ཁོང་ཚོ་ཆུང་ཆུང་འདུག་ལེ། ཕྲུ་གུ་ཆུང་ཆུང་དེ་ཚོ་སློབ་གྲྭ་ཁག་ནས་ད་བརྩི་ཡ་ཡོད་རེད། ཁོང་ཚོ་ལ་ཡོད་རེད། ཡོད་རེད། ཁོང་ཚོ་ལ་ཡོད་རེད། དབྱངས་གསལ་བཞི། ང་ཚོ་མེད་པ་ག་ཡིན། ཤར་ལྷོ་ནུབ་བྱང་། ཤར་ལྷོ་ནུབ་བྱང་མ་རེད་ལ། ཁོང་ཚོ་གཟིགས་སྐྱོང་དེ་ཚོ་ཆུང་ཆུང་མ་སྤུ་གུ་ཆུང་ཆུང་ལོ་ཕལ་ཆེར་4་5་རེད་དོ། ཕལ་ཆེར་གཅིག་བཤད་ད་ངས་དྲན་སོང་ད་གཅིག་བཤད་ད། གཅིག་བཤད་ན་ཕལ་ཆེར་འདོན་ཤེས་ཀྱི་རེད། བསམ་བློ་དང་པོ་གཅིག་གཏོང་རྒྱུ་རེད། དབྱངས་གསལ་ཟུར་བཞི་ཨེ། ཟུར་བཞི། ཟུར་བཞི་ཨེ། དབྱངས་གསལ་ཟུར་བཞི་ཟེར་རེད། དབྱངས་གསལ་34་ཡོད་རེད་བ། 38་ཡོད་རེད་བ། ཨ་མ་ང་གོ་མྱོང་མི་འདུག 34། དབྱངས་གསལ་34། ཀ་ཁ་ག་ང་། ཀ་ཁ་ག་ང་ཅ་ཆ་ཇ་ཉ་པ་ཕ་བ་མ་ཙ་ཚ་ཛ་བ་ཞ་ཟ་ཡ་སོ་ཧ་ཡོ། སོ་ཧ། སོ་ཧ། སོ་ཧ་ཡོད་མ་རེད། དབྱངས་གསལ་བཞི་རེད་ར། དབྱངས་གསལ་ཀ་ནས་ཨ་བར་རེད་བ། ཨོ་རེད། ཀ་ནས་ཨ་བར། ཀ་ལ་འདུག་ཆ་མི་ཚོ་ཟེར་གི་ར། ཨོ་རེད། ང་འདི་དབྱངས་གསལ་བཞི་ཟེར་ང་གྲོག་རོང་དང་ཨ་འདྲ་དྲན་སོང་ཅིག་དབྱངས་བཞི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ། ཨོ། དངོས་གནས་དཔེ་མི་སྲིད་པ་ཡག་པོ་ཤེས་ཀྱི་འདུག་ཁོང་གིས། ཡ་དེ་ནས་ད་དྲི་བ་གོང་ནས་གཅིག་དྲིས་ཚར་བ་རེད་བ། ད་དྲི་བ་གཉིས་ཡོད་ར། གོ་སྐབས་གཅིག་སྤྲད་པ་ཡིན་པ། ཨ་ནི་དྲི་བ་གཉིས་ཡོད་རེད། དྲི་བ་གཉིས་ལམ་སང་འགྲོ་ཡོང་རེད། ཨོ་ཡ། གྲ་སྒྲིག་ཚར་སོང་། ཨོ་ལ། ཨོ་ཡ། དྲི་བ་རྩ་པོ་འདྲ་འདྲ་གོ། ཡ་འབྱུང་བ་བཞི། ས་ཆུ་མེ་རླུང་། ཨོ་ད་ག་རེད། དེ་ནས་དབང་པོ་སྣ་ལྔ། མིག་རྣ་སྣ་ལྕེ་ལུས། ཨོ་ཡ་ཁྱེར་ཤོག་ཨོ་ཡ། ཡ་བཀའ་དྲིན་ཆེ་ཨ། ཡ་མཇུག་མཐར་ཐད་གཏོང་ནང་ལ་བོད་རིགས་སྤུན་ཟླ་མང་པོ་ཅིག་གསན་གཟིགས་གནང་འདུག་བ། ཁོང་རྣམ་པ་ཚོ་ལ་སྨོན་ལམ་ཡག་པོ་ཅིག་རྒྱག་རོགས་གྱིས། སྨོན་ལམ་ཡག་པོ་བྱེད། སྨོན་ལམ་ཡག་པོ་ཅིག་རྒྱག་རོགས་གྱིས། ག་འདྲ་ཟེར་བ་རེད་ད་ཟེར། ག་རེ་བརྒྱབ་ན་སོ་སོ་སྐད་ཅིག་ད་ཡག་པོ་ཅིག་ལབ་རྒྱུ་ད་ནི་ད་ག་རེད་བ། ད་ཆ་ཚང་ང་ཚོ་རང་བོད་རིགས་ཆ་ཚང་རང་ད་བོད་ཡིག་མ་བརྗེད་པའི་ཐོག་ནས་མ་བརྗེད་པ་བྱེད་ཟེར་རེད་བ། རེད་རེད། དེ་ནས་སྨོན་ལམ་ཅིག་རྒྱག་དགོས་རེད་བ། སྨོན་ལམ། ཚེ་རིང་ལོ་བརྒྱ་ནད་མེད་ཚེ་རིང་ཡོང་བ་ཤོག་ཨོ་དངོས་གནས་དཔེ་མི་སྲིད་པ་ཡག་པོ་འདུག་བཀའ་དྲིན་ཆེ་ཨ་ལ། ཨོ་ཡ། དེ་ནས་རྗེས་མ་ལས་འཕྲོ་ཡོད་ན་ཡང་བསྐྱར་མཇལ་ཨ་རེད། ཨོ་ཡ། ཨོ་ཡ་བཀའ་དྲིན་ཆེ། ཡ་ད་མུ་མཐུད་ཅིག་འགྲོ་ཨ་རེད་འདི་ནས། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉིས་སོང་དོགས་འདྲི་མཛད་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་གཡང་རྟེན་འཁོར་སོང་། གདོང་ནས་ཉན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་ཡིད་གསུམ་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་འབུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱི་དད་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་གཡང་གི་སྨོན་ལམ། སྐྱིད་སྡུག་ལུང་རྒྱུན་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེ་ས་སྐྱེ་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱེ་ས་སྐྱེ་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་།